བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་རིང་གི་བརྙན་ཐུང་གི་བརྗོད་གཞི་འདི་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་འདི་བརྙན་ཐུང་འདི་སྔོན་མ་ནས་ང་བཟོ་དགོས་བཟོ་དགོས་བསམ་ནས་ཅིག་བྱུང་མ་སོང་། ད་ད་ལན་ང་བཟོ་ཐུབ་པ་ཅིག་ཡིན་པ། ག་ཅི་ལབ་ན་མི་བཞིས་ཀྱིས་ང་ལ་སྐད་ཆ་དྲིས་ད། ཁྱོད་བརྙན་ཐུང་འདི་ཚོ་ག་བ་ནས་ཕྱོགས་སྒྲིག་བྱེད་ཀྱི་ཡོད། ཨ་ནི་འདི་ཕྱོགས་སྒྲིག་བྱེད་ཡ་ལ་ཨེབ་ལབ་ཀྱི་ར། ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ནི་ར། ཨ་ནི་ང་ཚོ་ཡི་ད་ལྟ་ཐམ་ནེལ་བཟོས་ད་ཡ། ཐམ་ནེལ་བཟོ་དུས་ཙམ་པ་ལ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ནི་ང་ལ་དེ་འདྲའི་སྐད་ཆ་དྲི་མཁན་འབྱོར་སོང་། ཨ་ནི་ངེད་ཀྱིས་ཨོ་འདི་སྒང་ལ་ཡང་ང་བརྙན་ཐུང་ཅིག་བཟོ་ཡ་འདུག་ཨ་འགྲོ་བསམ་ནི་ར། ད་ད་རིང་འོ་དེ་བརྙན་ཐུང་འདི་བཟོ་གི་ཡོད། དང་པོ་དེ་ལ་ག་རེ་ཞུ་སྙིང་བྲོ་སོང་ལབ་ན་ར། ཡིན་གཅིག་མིན་གཅིག་ཡུ་ཊུབ་བཟོ་མཁན་རང་གིས་ཤེས་དགོས་ཡ་ཁྱབ་ཀྱི་ཡོད་མ་རེད་ད། དེ་ད་བརྙན་ཐུང་ཕྱོགས་སྒྲིག་བྱས་དེ་ར་ཚང་མ་གིས་ཡུ་ཊུབ་བཟོ་མཁན་ཡིན་ནའི་རེད། ཡུ་ཊུབ་མ་བཟོ་མཁན་ཡིན་ནའི་རེད། ད་མི་ཕལ་ཆེར་ཨིན་སི་ཊ་གྷ་རམ་ནང་ལོགས་ད་ཡོད་པ་ར་ཡ། དེ་སོང་ཙང་ཨིན་སི་ཊ་གྷ་རམ་དེ་ཚོ་གི་བརྙན་ཐུང་དེ་ཚོ་ཡང་ཕྱོགས་སྒྲིག་བྱས་ལ་ཕན་ཡག་པོ་དཔེ་ཐོགས་འདུག་ར། ནམ་རྒྱུན་ཨིན་སི་ཊ་གྷ་རམ་ལ་ང་ཚོ་ཤོར་ཊི་དང་རིལ་སི་དང་དེ་འདྲ་བཟོ་གི་ཡོད། དེ་འདྲ་རེ་བ་ལ་ཕན་ཐོགས་འདུག་ད་ང་ཚོ་འདི་ཕྱོགས་སྒྲིག་བྱེད་དུས་ཙམ་པ་ལ་ར་ཨེབ་འདི་བེད་སྤྱོད་ད་ག་རང་བཏང་ན་འགྲིག་གོ། ད་ཡིན་ན་འདི་རེ་ཤོ་དང་མེ་ཇོ་ར། འདི་འོག་ལ་རེ་ཤོ་སོ་སོ་སོ་གི་ཨོབ་ཤན་ཡོད། ཡུ་ཊུབ་ཡིན་ན་རེ་ཤོ་ཧན་ད་16་པོའིན་ཊི་ག་ནས་ཅིག་ཡོད་ད་ར་ཡ། འོ་དེ་དེ་སི་ད་ར་ཡ། ཨ་ནི་ཨིན་སི་ཊ་གྷ་རམ་ཡིན་ན་འདི་བདམས་མེར། ཨ་ནི་འདི་བདམས་ནས་ཨ་ནི་བརྙན་ཐུང་ད་ག་ལོར་ཨེ་ཌིཊ་ལས་ར་ཕྱོགས་སྒྲིག་བྱས་རེད། ཨ་ནི་ང་འགྲོ་ཡིན་ན་ཨེབ་ག་རེ་བེད་སྤྱོད་བྱེད་ཀྱི་ཡོད་ལབ་ན་ད་ལྟ་བི་ཊ་ལབ་ཤི་ད། འོ་དེ་ཨེབ་དེ་བེད་སྤྱོད་བཏང་གི་ཡོད། ཨ་ནི་ད་ལྟ་ཐམ་ནེལ་བཟོ་ཡ་ལ་ར་ད་ལྟ་ཀེན་ཝ། ཀེན་ཝ་བེད་སྤྱོད་བཏང་གི་ཡོད། མཚམས་མཚམས་ཡང་ཐམ་ནེལ་ད་ལྟ་སོ་སོ་ཡི་གཟུགས་པོ་གཅིག་པོ་བྱས་ཡང་ཟུར་ནས་འདྲའི་གློག་འགྲོ་ཅིག་ཐོན་གྱི་འདུག་ཡ། འོ་དེ་བོ་ཊར་འགྲོ་དེ་བེད་སྤྱོད་བྱས་ལ་ད་ལྟ་ཨིན་ཤོཊ་ལབ་ཅོ། འོ་དེ་བེད་སྤྱོད་བྱེད་སྟངས་བེད་སྤྱོད་མང་ཤོས་དེ་ཀེན་ཝ་དང་ཨ་ནི་བི་ཊ། བི་ཊ་འདི་ལ་ང་རང་གི་བརྙན་ཐུང་འདི་ཚོ་ཕྱོགས་སྒྲིག་བྱས། ཨ་ནི་ཀེན་ཝ་འདི་ལ་ཨ་ནི་ངེད་ཀྱིས་འདི་བྱེད་ཀྱི་ཡོད་ག་རེ་ཟ། ཐམ་ནེལ་ལབ་ར། ཐམ་ནེལ་བཟོ་གི་ཡོད། འོ་འདི་འདྲ་བོ་རེད། ཨོ་ཁེ་རྣམ་པ་ཚོ་ད་དཔེ་མཚོན་ཆུང་ཆུང་འདྲ་བོ་ཞིག་སྟོན་ན་ར། ཨ་ནི་ད་ངེད་ཀྱིས་ཧ་ད་ཡུ་ཊུབ་ཀྱི་ནང་ལོགས་ལ་བེད་སྤྱོད་བྱས་ཡོད་ནའི་མེད་ནའི་ད་ག་རང་རེད། དེ་བྱས་ལ་དང་པོ་བི་ཊ་ལ་མནན། བི་ཊ་ལེན་པ་ད་ཨ་ནི་ཁྱབ་བསྒྲགས་འདྲ་བོ་ཞིག་སླེབས་ཀྱི་ར། ཁྱབ་བསྒྲགས་འདི་འགྲོ་བཅུག་ཁྱབ་བསྒྲགས་འདི་འགྲོ་བཅུག་པ་ད་ར་དེ་ལ་གཅིག་སླེབས་ཀྱི་ར། ད་ནིའུ་པྲོ་ཇེཀ་ལབ་ཅོ། ནིའུ་པྲོ་ཇེཀ་དང་པ་ལ་སི་གཅིག་དང་འོ་དེ་ལ་མནན་མེད་རེད། འོ་དེ་མནན་པ་ད་སོ་སོ་གི་བི་ཌི་ཡོ་ག་རེ་ཡོད་འོ་དེ་ཐོན་གྱི་རེད། དེ་ནས་ནི་སོ་སོ་ག་རེ་ག་རེ་བི་ཌི་ཡོ་ག་རེ་ག་རེ་ཡིན་མིན་འོ་དེ་སེ་ལེག་བྱས། བདམས། བདམས་ནས་ངས་ད་གིན་ལབ་སོང་རེ་ཤོ་བདམས་ཡ་ཡོད་ལབ་སོང་། འདི་འོག་ལ་གཅིག་གཟིགས་ད་ར་ཡ། རྣམ་པ་ཚོ་རེ་ཤོ་མཐོང་གི་རེད། ད་གལ་སྲིད་འདི་ཡུ་ཊུབ་ལ་ང་ཚོ་ལེན་སི་ཀེབ་རྒྱག་གི་ཡོད། ད་ཨིན་སི་ཊ་གྷ་རམ་དང་རིལ་སི་ཤོར་ཊི་འདྲ་བོ་ཡིན་ན་ང་ཚོ་རིང་པོ་རྒྱག་གི་ར། རིང་པོ་རྒྱག་ནས་དེ། ད་ལྟ་འདི་འདིར་ད། ད་ཨིན་སི་ཊ་གྷ་རམ་རིལ་སི་འདྲ་བོ་ཡིན་ན་ད་ལྟ་ཕར་ཕྱོགས་བདམས་མེད། ད་ལྟ་ང་ཡུ་ཊུབ་ཡིན་པ་སོང་ཙང་ཡུ་ཊུབ་ད་ག་རང་ལ་བཞག་སོང་། རེ་ཤོ་ད་ག་རང་རེད། འདི་བརྙན་ཐུང་འདི་ཨེ་འདྲས་ལྟ། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་ཕྱེད་ཀ་མགོ་མེད་རྒྱུ་ཡིན་ན་དེ་ནས་ནི་སི་པི་ལིཊ་ལབ་ཅོ། མཐོང་ད་སི་པི་ལིཊ་བྱས་གཏུབ། ཨ་ནི་འདི་ཕར་ཕྱོགས་མེད་པ་ཆགས་ཀྱི་རེད་ར། ད་འོ་འདྲ་འདྲ་བོ་བྱས། ཨ་ནི་འདི་སྒང་ལ་གལ་སྲིད་རྣམ་པ་ཚོ་ཡང་འདི་འོག་ལ་གཞས་འདྲ་བོ་བཅུག་ག་ཡིན་ན་སའུན་ལ་འགྲོ། སའུན་ལ་འགྲོ་ནས་འདི་མིའུ་ཛིག་འདི་ཚོ་བེད་སྤྱོད་མ་བྱེད་ལོ། ཀོ་པི་རའིཊ་སླེབས་འདུག་འོ་འདི་སོ་སོ་སོ་ར་ཨེག་སི་ཊེག་ལབ་རྒྱུ། འདི་ཚང་མ་ངས་སི་ཀི་རིན་རི་ཀོཌ་བྱེད་རྒྱུ་རེད་ཡ། ད་ལྟ་རི་ད་ག་ཅིག་མིའུ་ཛིག་དེ་ཚོ་ལ་ཀོ་པི་རའིཊ་ཅི་སླེབས་མི་འདུག་འོ་དེ་ང་མང་ཤོས་འོ་དེ་བེད་སྤྱོད་བྱེད་ཀྱི་ཡོད། ང་རི་ད་ལ་ཐུགས་རྗེ་གནང་ལ་ཞུ་ཡ་ཡིན། ད་འོ་འགྲོ་རེད། ངས་བསྟན་འཛིན་ལ་བེད་སྤྱོད་བྱེད་ས་འདི་སྒང་དེ་མིའུ་ཛིག་སྟོང་པ་ཡོད་དུས་གཏུབ། གཏུབ་ནས་འདི་ཡར་འཐེན། ངེད་ཀྱི་བརྙན་ཐུང་དངོས་གནས་དེ་ཚོ་སྐད་གོ་མེད་པ་སོང་ཙང་ངས་སྐད་གང་ས་མེད་པ་བཟོས། ཨ་ནི་བརྙན་ཐུང་གང་ས་ལ་སྐད་མེད་པ་བཟོས་ནས་ཨ་ནི་གཞས་ད་ག་རང་སྒང་བརྙན་ཐུང་འདི་བཞིན་མུ་མཐུད་འགྲོ་དགོས་རེད། ངེད་ཀྱི་ར་ད་ལྟ་ཊུ་ཊོ་རི་ཡལ་འདི་ར་ཡ་བེད་བི་གི་ནར་ཕི་རེན་ལི་རེད་ད་ལོ། ད་ཨེ་ཌི་ཝན་སི་འདི་ཚོ་ད་ང་ལ་ཡག་ག་ཤེས་ཀྱི་ཡོད་པ་ར། ད་ཅེས་མགོ་མ་ཚོས་ངས་ཅེས་ཤེས་ཀྱི་མེད་རྒྱུ་ཡིན་ན་ར། ཨ་ནི་ཡང་འདི་ནང་ལོགས་ལ་ར་མང་པོ་བྱས་ཡོད། སོ་སོ་སོ་གི་ད་ཊེག་སི་ཊི་ཡི་གེ་འདྲ་བོ་བྲིས་ཡ་ཡིན་ན་ཡང་ཨ་འདི་གི་ཡི་གེ་གི་བཟོ་ལྟ་འདི་བདམས། ཨ་ནི་འདི་སྒང་ལ་ཚང་མ་འདི་འདྲ་བྲིས་ཡ་ཡོད་རེད། འདི་བྲིས་ནི་ཨ་ནི་ངེད་འགྲོ་ཡིན་ན་ད་Cafe with Kids འདྲ་བོ་བྲིས་ར། འདི་ག་བ་བཞག་ཡ་ཡིན་སོ་སོ་གི་ས་ཆ་གང་ས་འདི་ཕར་ཚུར་འཐེན་ཡ་གཅིག་པོ་ཅིག་རེད་ཡི་གེ་འདི་ཡ། ཨ་ནི་ག་ཚོད་བར་དུ་དགོས་ཡོད་ཡི་གེ་འདི། ཚད་གཞི་ག་ཚོད་ལ་མེད་པ་བཟོས། ཨ་ནི་སི་ཊི་ཀར་དང་ཚང་མ་བདམས་ཡ་ཡོད། སྙིང་རྗེ་མོ་འདྲ་བདམས་ཡ་ཡོད། འདི་ཚང་མ་རིན་མེད་རེད་ད། སོ་སོ་གི་དངུལ་ཆད་སྤྲད་དགོས་ཡ་ཡོད་མ་རེད། ཡ། ངེད་ཀྱིས་ད་ལྟ་བེད་སྤྱོད་བྱས་འདི་གང་ས་རིན་མེད། པེ་ཤ་དངུལ་ཆད་སྤྲད་མི་དགོས་ཡ་ཐོག་ནས་བེད་སྤྱོད་བྱེད་དགོས་རེད། ཨ་ནི་སོ་སོ་སོ་གི་ད་ལྟ་ ང་ཚོ་གི་ཨི་ཕེག་ལབ་ཀྱི་ར། ཨ་ནི་ཏིས་ཚོན་ཁྲ་འདྲ་བོ་ཏིས་བརྗེ་པོ་རྒྱག་ཡིན་ན་འདི་འོག་ལ་གང་ཚ་དམ་ཡོད་རེད། དང་པོ་ཏིས་ལག་པ་གོམས་དུས་ཏིས་ཁག་པོ་རུ་ཚོར་གྱི་རེད་ད། རྗེས་རྗེས་ལ་ར་ཨ་ནི་བྱེད་བྱེད་ར་ཨ་ནི་རང་བཞིན་གྱིས་སོ་སོ་ཏིས་ལས་སླ་རུ་འགྲོ་ཡ་ཅོ། ང་ཡང་ཨེ་འདྲ་འདྲ་བོ་རང་ཚོར་སོང་། དང་པོ་ཨེ་ཌིཊ་བྱེད་ལ་ར་ཡོད་ཡོད་ཉོབ་ཀྱི་འདུག་ད། ད་དེང་སང་འདྲ་བོ་ཡིན་ད་ཨེ་ཌིཊ་ཡོད་ཡོད་མགྱོགས་པོ་ཚར་ཡ་ཅོ། མཚམས་མཚམས་ད་མཚན་གཅིག་ལ་བི་ཌིའོ་ཨེ་ཌིཊ་གཉིས་ཚར་འགྲོ་འདུག་ཡ། ཨ་ནི་འོ་འདྲ་རེད། ད་བརྙན་ཐུང་ཚང་མ་ཕྱོགས་སྒྲིག་བྱེད་ཚར་བའི་རྗེས་ལ་སེབ་བྱེད་དུས་ར་དོ་སྣང་ཡག་པོ་སྤྲད་དགོས་རེད་ད། སེབ་བྱེད་དུས་ཙམ་པ་ལ་216P་ལབ་བྱས་འོ་དེ་ལ་འགྲོ་དགོས་རེད། ཨ་ནི་སེབ་བྱེད་ན་བི་ཌིའོ་གི་ཀོ་ལི་ཊི་ལབ་ཀྱི་ར་དེ་ཚོ་ཚང་མ་དཔེ་གཙང་མ་སླེབས་ཀྱི་རེད། ཨ་ནི་སེབ་བྱེད་དུས་ཙམ་པ་ལ་ར་ཁ་པར་ལག་པ་འཆང་ཡག་དགོས་ར་མེད། ཨེ་འདྲ་རང་བཞག་དགོས་རེད་ད། སེབ་བྱེད་དུས་ང་ཚོ་ནམ་རྒྱུན་དུ་ཡིན་ན་སེབ་བྱེད་ཀྱི་བྱེད་ཀྱི་ལ་རྒྱབ་ལ་ལས་ཀ་གཞན་པ་བྱས་ཡ། འོ་དེ་ད་ལྟ་དེ་བི་ཌིའོ་དེ་ཨེ་འདྲ་བྱས་མི་འདུག་སེབ་མ་ཆགས་བར་དུ་ཕོན་ཁ་པར་ད་ག་རང་བཞག་རེད་ཤག་ཨ་ནི་སེབ་ཆགས་ཚར་བའི་རྗེས་ལ་ཨ་ནི་སོ་སོ་གི་ད་ལྟ་གེ་ལེ་རི་ནང་ལ་སེབ་ཆགས་ཚར་བའི་རྗེས་འདི་རུ་ཞིག་ཐོན་གྱི་རེད་ཡ། ཨ་ནི་སོ་སོ་གི་ད་ལྟ་ང་རང་གེ་ལེ་རི་ཡོད་ར། ནམ་རྒྱུན་པར་བསྡད་ས་དང་དེ་ཚོ་ནང་ལོགས་ལ་ཨ་ནི་ཐོན་ལེ་རེད་དེ། ད་འདི་འགྲོ། ཨ་ནི་བི་ཌིའོ་ད་ལྟ་དེ་བརྙན་ཐུང་དེ་ད་ལྟ་འདི་ཨེ་ཌིཊ་བྱེད་ཚར་བའི་རྗེས་ལ་རེད་ད། ཨ་ནི་གཅིག་ག་ལབ་ཡ་ལབ་དགོས་ཡ། ནམ་རྒྱུན་ང་ཚོ་བི་ཌིའོ་ཨེ་ཌིཊ་བྱེད་དུས་ཙམ་ཝ་ཊར་མཱག་ཐོན་གྱི་འདུག་འོ་དེ་མེད་པ་བཟོ་དགོས་རེད་ད། དེ་ད་ཝ་ཊར་མཱག་བི་ཌིའོ་ཝ་ཊར་མཱག་ལབ་འདུག་འོ་དེ་ཨོན་དང་ཨོཕ། འོ་དེ་ཨོཕ་བཞག་དགོས་རེད། ཨ་ནི་བརྙན་ཐུང་གི་ཟུར་ལ་ར་ཨ་འདྲའི་ཨེབ་དེ་ག་ཅིག་མིང་ཐོན་མ་རེད། གཞན་པ་ཁ་ཤས་ཨེབ་དེ་ག་མིང་ཡོད་ཡོད་ཆེན་པོ་ཐོན་འདུག་ད། ཨ་ནི་འོ་འདྲ་རེད། ད་གཉིས་པ་དེ་ལ་ང་གིས་ཐམ་ནེལ་ག་འདྲས་བཟོ་གི་ཡོད་མེད་བརྗོད་ར། ཀེན་ཝ་བེད་སྤྱོད་བྱེད་ཀྱི་ཡོད་ལབ་ས། ཀེན་ཝ་བེད་སྤྱོད་བྱེད་ཚར་བའི་རྗེས་ལ་འདི་འོག་ལ་ད་ཡུ་ཊུབ་ལབ་ཡོད། ཡུ་ཊུབ་ཐམ་ནེལ་ལབ་མཐོང་གི་ད། འོ་དེ་ལ་འགྲོ། དེ་ལ་འགྲོ་ནས་ཁོ་ཚོ་གི་བརྙན་ཁོ་རང་བྲིས། ཨོབ་ཤན་མང་པོ་ཞིག་བྲིས་རེད་ཡ། དེ་ནས་ནི་སོ་སོ་སོ་བདམས་མེད། ཨ་ནི་ང་ཡིས་ད་ལྟ་འདི་བདམས་པ་བྱས་ཤིག་ད་ལྟ་ཊེ་རེ་ཝལ་ཝི་ལོག་ལབ་ཤིག་ད་པར་བཞི་ཡོད་རྒྱུ་དེ་འདི་བདམས། འདི་ད་ལས་སླ་ཤོས་འདི་བདམས་ནས་ཨ་ནི་ཡི་གེ་འདི་སོ་སོ་སོ་ཨེ་ཌིཊ་བྱས་ཡོད། ད་ཊེ་རེ་ཝལ་ཝི་ལོག་ང་འདྲ་བོ་ཡིན་ན་སན་ཌེ་ཝི་ལོག་ག་རེ་བཞག་ནའི་ར། ཨ་ནི་འདི་སོ་སོ་ཨ་ནི་འདི་ཝི་ལོག་འདི་མར་ཐོན་དུས་སོ་སོ་ཨེ་ཇསཊ་བྱས་ཕ་གིའི་ཟུར་འདི་ཏིས་ཕར་འཐེན། འདི་ཕར་འཐེན་ན་ར། ཨ་ནི་ཕར་རིང་པོ་འགྲོ་ད། རིང་པོ་འགྲོ་རེད། ཨ་ནི་འོ་འགྲོ་རེད། ཨི་ཊ་ལི་ཊི་རིབ་འདི་རྡ་རམ་ས་ལ་ད་ག་རེ་སོ་སོ་ག་རེ་བྲིས་ངེས་འགྲོ་ནའི་ར། ད་ང་འདྲ་བོ་ཡིན་ན་ད་སན་ཌེ་ཝི་ལོག་རྡ་རམ་ས་ལ་ལ་བྲིས་ན་དེ། ཨ་ནི་ཆ་ས་ད་པར་འདི། ཁྱེད་རང་ག་བྱས་ལ་འདི་སྒང་དེ་ལ་གཅིག་ཞུས། ཨ་ནི་སོ་སོ་གི་ད་ལྟ་གེ་ལེ་རི་ནང་ལོགས་ལ་སོ་སོ་གི་པར་ཡོད་རྒྱུ་ཡོད་ར། འོ་དེ་ཚོ་པར་དེ་ཚོ་ད་ག་རེ་བདམས་ནའི་འགྲིག་གོ། ད་ང་དེ་ད་འདི་བདམས། གཅིག་འདི་བདམས་ས། ཨ་ནི་དེ་ལ་ཤར་གྱི་རེད། དེ་ད་ད་འདི་སོ་སོ་ཨེ་ཇསཊ་བྱས་ད་ཡ་མ་ནི་གཅིག་གོ་གོ་འགྲོ་གཅིག་ད་འོ་སོ་སོ་ལྟ་ཡ་ད་ར་ག་རེ་ག་རེ་བདམས་དགོས་འདུག་ཨ་ནི་གཉིས་པ་དེ་འདི་བདམས། ཨ་ནི་གསུམ་པ། ད་དཔེར་ན་འདི་བདམས། ཨ་ནི་བཞི་པ། གཅིག་བདམས་ཀྱི་ར། འདི་བདམས། དེ་ཆ་ཤ་ས། ད་ཆ་ས། ཨ་ནི་འདི་རྗེས་ལ་སེབ་བྱས། འདི་སྒང་ལ་ཌའུན་ལོཌ་ག་ཅིག་སའིན་ཅིག་མཐོང་གི་ད། སྒང་སྒང་ད་ད། ཌའུན་ལོཌ་གི་སའིན་ཅིག་མཐོང་གི་ད། འོ་འདི་མནན་མེད་རེད། ཨ་ནི་རང་བཞིན་གྱིས་འདི་བཞག་ཨ་ནི་ཁྱེད་རང་ད་ལྟ་ཕ་གིའི་གེ་ལེ་རི་ནང་ཅིག་འགྲོ་གི་ར། ཨ་ནི་གེ་ལེ་རི་ནང་ལ་སེབ་ཆ་ཚར། ཨ་ནི་ཐམ་ནེལ་ཡུ་ཊུབ་བཟོ་དུས་ཙམ་པ་ལ་ཨ་ནི་འདི་ཐམ་ནེལ་འདི་དེ་ད་ལེ་ད། ད་ད་ག་རང་ཐམ་ནེལ་འདི། འོ་འདི་འདྲ་བོ་རེད། ཨ་ནི་ཐམ་ནེལ་དང་འདི་ག་ཅི་ར། ལགས་སོ་རྣམ་པ་ཚོ། ཨ་ནི་ད་འོ་འདི་འདྲ་བོ་ངས་ཅིག་བརྙན་ཐུང་འདི་ཚོ་འདི་འདྲ་བཟོ་གི་ཡོད། དང་པོ་བཟོ་དུས་ར་ཏིས་ཅིག་དཀའ་ལས་ལོག་རེད་ད། དང་པོ་བཟོ་དུས་ད་ང་ཡི་ཏིས་དཀའ་ལས་འདྲ་བོ་འདུག་ར། ད་དེང་སང་ཅིག་གོམས་ཚར་དུས་ར་ཨ་ནི་མགྱོགས་པོ་དཔེ་ཚར་གྱི་འདུག་ཨ་ནི་རྣམ་པ་ཚོ་ཡི་ཅིག་ཊྲའི་ཅིག་བྱེད་ད་ར། དེ་ཚོ་ཡིན་གཅིག་མིན་གཅིག་ཡུ་ཊུབ་རང་གི་ཁ་ལོར་ད་ཆེད་དུ་མ་ད་ཕལ་ཆེར་ཨིན་སི་ཊ་གྷ་རམ་ཡོད་རེད། ཕེ་སི་བུག་ནང་ཡོད་རེད། ཨ་ནི་ཕེ་སི་བུག་ནང་ལོགས་དང་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡང་མཚམས་མཚམས་རིལ་སི་དེ་འདྲས་བཟོ་དུས་ཙམ་པ་ལ་ཡང་དེ་ཚོ་ཕན་ཐོགས་པོ་རོ་ཞིག་འདུག་ར་ཡ། འོ་དེ་ལ་ཡིན། ལགས་སོ་རྣམ་པ་ཚོ། ཨ་ནི་ད་ལྟ་བར་དུ་ང་ལ་ངེད་ཀྱི་ཡུ་ཊུབ་ཀྱི་ཅེ་ནལ་འདི་ལ་རྒྱབ་སྐྱོར་གནང་རྒྱུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི།